ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་གར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ཐོག་མ་དེ་ལ་ད་ངེད་ཀྱི་དུས་ཡུན་དཔེ་རིང་པོ་ཅིག་བར་ཐག་རིང་པོ་འདྲ་ཞིག་ཆགས་སོང་ར། བརྙན་ཐུང་བཅས་བཟོ་ཡ་བྱུང་མ་སོང་། ད་དེ་ད་ལོ་ལོ་དེ་ཁྱད་མཚར་པོ་དཔེ་འདྲ་ཞིག་ཆགས་སོང་། ཅིག་བྲེལ་བ་ག་དུས་ཡིན་པ་ཡིན་ནའི་བྲེལ་བ་འཚུབ་འཚུབ་འདྲ་ཞིག་ཆགས། དེ་ནས་བརྙན་ཐུང་དུས་ཐོག་ལ་བཅས་བཏང་ཡ་བྱུང་མ་སོང་ར། ང་ཡིན་པ་ཡིན་ནའི་ཡང་བརྙན་ཐུང་བཟོ་དུས་ཙམ་པ་ལ་ཅིག་བསྡད་ས་ཡིན་པ་ཡིན་ནའི་རེད། ཅིག་བཟོ་ས་དེ་ཚོ་ག་འདྲ་ཅིག་གི་ཐོག་ལ་ཡག་པོ་ཅིག་མེད་པ་ཡིན་ན་ཡང་ང་བརྙན་ཐུང་ཅིག་མཐར་བླུགས་བཞག་དགོས་ལས་ཅིག་ཡོད་ར། དེ་རང་གི་རྣམ་པ་ཞིག་ག་ང་བླུག་ཡ་འགྲོ་གི་མི་འདུག་བརྙན་ཐུང་བཟོས་པ་ཡིན་ན་ཡང་རེད། སློབ་ཚན་ག་རེ་ཁྲིད་ཀྱི་ཡོད་པ་ཡིན་ན་ཡང་རེད། དེ་ཅིག་ཡག་པོ་ལྷན་རྒྱས་ཚོ་ལ་ཕན་ཐོགས་ས་རེད་བསམ་བསམ་འདྲ་ཅིག་དེ་གི་ངེད་ཀྱི་ཐབས་ཤེས་དེ་འདྲ་འདྲ་ཞུ་དུས་ཙམ་པ་ལ་ཡར་མར་མང་པོ་ཅིག་འགྲོ་ཡ་འདྲ་ཞིག་ཆགས་དུས་ཙམ་པ་ལ་དེ་ཁྱོན་ནས་ཏག་ཏག་བསྡད་མ་སོང་ལབ་ནས་ཞུ་ཡ་ཡིན། ཡིན་ན་ཡང་ད། ཚང་མ་ཚར་སོང་། ད་ངས་ག་དུས་ཡིན་ན་ཡང་ཏིས་ཅིག་བར་ཐག་རིང་པོ་ཆགས་པ་ད་ད་གལ་ཡོད་མ་རེད། ད་རིང་ནི་བརྙན་ཐུང་བཏང་གི་ཡིན། བརྙན་ཐུང་བཏང་གི་ཡིན་ལབ་ཡ་དེ་ཡང་སྒྲུང་དཔེ་རིང་པོ་འདྲ་ཅིག་ཆགས་སོང་ར། ཡིན་ནའི་ད་གལ་ཡོད་མ་རེད། ད་ངས་ལྷན་རྒྱས་ཚོ་ལ་སྒྲུང་ཐུང་ཐུང་འདྲ་ཅིག་བཤད་ནས་འགོ་བཙུགས་པ་རེད་ཅིག་ཡིན་ན་ལས་ཅིག་ཡོད་ར། ད་ཟླ་བ་གསུམ་སྔོན་ལ་ཡང་ངེད་ཀྱིས་ལྡི་ལི་ལ་སླེབས་དུས་ཙམ་པ་ལ་སྒྲུང་ཅིག་བཤད་ཡོད་རེད། ད་འདི་སྒྲུང་གཉིས་པ་འདྲ་དེ་ཆགས་ཀྱི་འདུག་ར། ད་ང་ཚོའི་གི་དང་པོ་ག་རེ་ཞུ་ཡ་ཞུས་པ་ཡིན་ན། ང་ཚོའི་གི་དྲ་ཐོག་གི་འཛིན་གྲྭ་དེ་འགོ་བཙུགས་རན་ཡོད། ཚེས་26ནས་Story Reading ཀློག་འདོན་འཛིན་གྲྭ་དེ་འགོ་བཙུགས་ཀྱི་ཡོད། དེ་ལས་དང་པོ་བ་ཆེད་དུ་ལ་རེད། དེ་ནས་ཚེས་27ནས་བརྡ་སྤྲོད་ཀྱི་འཛིན་གྲྭ་འགོ་བཙུགས་ཀྱི་ཡོད། ལྷན་རྒྱས་སོ་སོ་གི་འདི་གཉིས་གང་རུང་ཞིག་ནང་ལ་ཅིག་འཛུལ་ཞུགས་གནང་འདོད་ཡོད་པ། ཡང་ན་གཉིས་ཀ་ནང་ལ་འཛུལ་ཞུགས་གནང་འདོད་ཡོད་པ་ཡིན་ན། དུས་ཚོད་ཕར་ཚུར་clash ཆགས་ཀྱི་མ་རེད་ལབ་ནས་ཞུ་ཡ་ཡིན། དེ་རེད་བ། ཨ་ནི་འདི་གི་ཐོག་ལ་ད་དུང་ཞིབ་ཚགས་མང་རུ་ཅིག་ཧ་གོ་སྙིང་བྲོ་གི་ཡོད་པ་ཡིན་ན། ངས་ངོ་དེབ་ལ་བརྙན་ཐུང་ཅིག་བཞག་ཡོད། འདི་གཟིགས་རོགས་གནང་དང་ལབ་ནས་ཞུ་ཡ་ཡིན། དེ་རེད་བ། འདི་གི་དྲ་ཚིགས་ཅིག་ཡོད་རེད་བ། ངེད་ཀྱི་description ནང་ལ་བཞག་བཞག་གོ། ལྷན་རྒྱས་ཚོ་གིས་འདི་ཕར་ཅིག་འགྲོ་ནས་ཅིག་ག་འདྲ་འདྲ་བོ་ཡིན་མིན། ག་རེ་ལབ་ཀྱི་ཡོད་པ། ག་འདྲ་ལབ་ཀྱི་ཡོད་པ་ལབ་ཅིག་མཁྱེན་འདོད་ཡོད་པ་ཡིན་ན། དེ་ནས་གསལ་པོ་གསལ་རྐྱང་ཅིག་མཁྱེན་གྱི་རེད་བསམ་གྱི་འདུག་ལགས་སོ། ད་ད་ལྟའི་ཆ་ལ་ང་ཅིག་ད་ལྷོད་ལྷོད་འདྲ་ཅིག་ཆགས་ནས་འདྲ་འདྲ་ཅིག་ད་སློབ་ཚན་འཆར་གཞི་འདི་ཚོ་ཅིག་བཏིང་ཡ་འདྲ་ཞིག་ད་ག་འདྲ་ཡོད་པ་ཡིན་ནའི་འདི་སྒང་ལ་ད་ལས་ཀ་བྱེད་ཡ་འདྲ་ཅིག་འགོ་བཙུགས་ཚར་ཡིན་ལབ་ནས་ཞུ་ཡ་ཡིན། དེ་རེད་བ། ད་ང་རང་ཡིན་པ་ཡིན་ནའི་ད་འདི་སྔོན་ལ་ལྡི་ལི་བསྡད་ཤུལ་རིང་ང་དེ་ལ་སོ་སོ་སྒེར་གྱི་སློབ་སྦྱོང་བྱེད་ཡ་འདྲ་ག་རེ་ཡིན་པ་ཡིན་ནའི། དཔེར་ན་ཆ་བཞག་ན་ངེད་ཀྱི་ང་རང་གི་ཨིན་ཇི་སྦྱང་ས་ཅིག་ལ་British English, British Council ལབ་ཡོད་རེད་བ། དེ་བ་ལ་ཨིན་ཇི་སྦྱང་ག་འགྲོ་ཡིན། དེ་ནས་ཡང་ང་ངེད་ཀྱི་དེ་གའི་འདི་ཚོ་དེབ་ཚང་མ་ངེད་ཀྱི་ཡིན་པ་འདྲ་ཅིག་ཡོད་རེད་བ། དེ་འདྲའི་བཟོ་ཡ་ཆེད་དུ་ལ་ཅིག་graphic designing སྦྱང་ཡ་འདྲ། ད་དེའི་སྒང་ལ་ཡང་ཅིག་སྦྱང་ཡ་དཔེ་མང་པོ་འདུག་ར། དེ་གའི་འདྲ་ཅིག་སྦྱང་ཡ་འདྲ་ཅིག་ད་ཕྱེད་ཀ་ཚར་སྐྱོ་ཕྱེད་ཀ་ཚར་མེད་སྐྱོ་འདྲ་ཅིག་ཡོད་རེད་བ། ཡིན་ན་ཡང་ད་དེ་འདྲའི་འདྲ་ཅིག་ནི་ང་དཔེ་བྲེལ་བ་ཚ་པོ་འདྲ་ཅིག་ཆགས། ཨ་ནི་དཀྱིལ་མ་ལ་ང་རང་གི་ལས་གཞི་གསར་པ་ཅིག་གི་ཆེད་དུ་ལ། ཡང་ཡར་མར་ལས་ཀ་འགྲོ་ཡར་མར་ཏིས་རྒྱུག་དགོས་ཡ་འདྲ་ཅིག་ཁེལ་སོང་ར། ད་གང་ལྟར་ག་འདྲ་མོ་ག་འདྲ་ཡིན་པ་ཡིན་ནའི་ད་ལྷོད་ལྷོད་གཞི་ནས་ལྷོད་ལྷོད་འདྲ་ཅིག་ཆགས། ས་ཆ་གཞན་པ་ཅིག་ལ་སླེབས། ད་སྡེ་བ་བར་ལ་དེ་ལས་ཀ་དངོས་སུ་ལས་ཀ་ལ་ཡང་འགྲོ་གི་ཡོད། ད་དྲ་ཐོག་གི་ལས་ཀ་དེ་མུ་མཐུད་ནས་བྱས་འགྲོ། ཚང་མ་དེ་འདྲའི་འདྲ་ཅིག་ཡིན་ལབ་ནས་ཞུ་ཡ་ཡིན། དེ་ར། ཨ་ནི་ལྷན་རྒྱས་ཚོ་གིས་ད་འདི་channel འདི་ནས་བརྙན་ཐུང་མུ་མཐུད་ནས་ཏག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 ་སླེབས་ཀྱི། ལྷན་རྒྱས་ཚོ་གིས་ངེད་ཀྱི་འདུག་བྱས་ནས་ལྷན་རྒྱས་ཚོ་ལ་disappoint བྱེད་ཀྱི་མེད་ལབ་ནས་ཞུ་ཡ་ཡིན། དེ་ར། ཨ་ནི་ལྷན་རྒྱས་ཚོ་གིས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་བ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན་ར། ད་དེ་མཉམ་དུ་ལ་ངས་ད་རིང་ལྷན་རྒྱས་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་པ་རེད་ཅེ་ན། ངེད་ཀྱི་ནམ་རྒྱུན་ཡིན་པ་ཡིན་ན་གཟའ་ཟླ་བ། ཕུར་བུ་སྤེན་པ་གསུམ་ལ་བརྙན་ཐུང་གཅིག་གཅིག་གཅིག་བཏང་གི་ཡོད་རེད་བ། ད་འདི་ངའི་འཆར་གཞི་དེ་ཏིས་འགྱུར་བ་བཏང་ཡིན། ད་ང་ཚོ་བརྙན་ཐུང་སླེབས་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན། ཞུ་བ་ང་བརྗེ་རོ་བརྗེ་རོ་རུ་བྱེད་ཀྱི་འདུག་ར། ཁ་ཅིག་ན་ངེད་ཀྱིས་ད་ཏིས་ཅིག་དུས་ཚོད་མང་པོ་ཅིག་ངེད་ཀྱིས་བར་ཐག་རིང་པོ་ཅིག་ཆགས་ཡོད་རེད་བ། བརྙན་ཐུང་ཅིག་བཟོས་ཡོད་མ་རེད། བྱས་ཙང་ངེད་ཀྱིས་ད་བརྙན་ཐུང་ཅིག་བཟོ་ཡ་འགོ་བཙུགས་དུས་ཙམ་པ་ལ་ད་ངེད་ཀྱིས་དཀའ་ལས་རྦད་ནམ་རྒྱུན་འགྲོ་བརྙན་ཐུང་གསུམ། བརྙན་ཐུང་གསུམ་དེ་མཚམས་མཚམས་གཉིས་མ་ཤི་མ་བཏང་ཡ། མཚམས་མཚམས་གཅིག་མ་ཤི་མ་བཏང་ཡ་འགྲོ་ཆགས་འདུག་ར། དེ་གའི་བཅས་མེད་རྒྱུ་བྱས་བརྙན་ཐུང་ཡག་པོ་རང་ད་ཉི་མ་གཅིག་ལ་ཕལ་ཆེར་བདུན་ཕྲག་གཅིག་ལ་ཉི་མ་གཉིས་བཞག་ནས་ངེད་ཀྱིས་བརྙན་ཐུང་ལྔ་བཏང་ཡ་གི་ད་འཆར་གཞི་དེ་འདྲ་འགྲོ་བཏིང་བསྡད་ཡོད་ར། འདི་སྒང་ལ་ང་ད་བྱེད་ཐུབ་པ་བྱས་ཡིན་འདིར་བ། ད་འདི་ག་འདྲ་བྱས་ཞུས་པ་ཡིན་ན། གཟའ་ཟླ་བ་ལ་ང་ཚོ་གི་general topic ར། ཨིན་ཇིའི་སྤྱི་བཏང་གི་བརྗོད་གཞི་ག་འདྲའི་འགྲོ་གི་ཡིན་པ་ཡིན་ན་ཡང་དེ་འདྲའི་སྒང་ལ་བརྙན་ཐུང་བཏང་ཡ་བྱས། གཟའ་མིག་དམར་འདི་ག་དུས་ཡིན་པ་ཡིན་ན་ཡང་ང་ཚོ་ག་རེ་བྱས་ཡོད་ཞུས་པ་ཡིན་ན། Learn English through story reading། ང་ཚོ་གི་ལེ་ཚན་གཅིག་སྒྲུང་གི་ཐོག་ནས་ཨིན་ཇི་སྦྱང་ཡ་བྱས་ཡོད་ར། ད་གཟའ་མིག་དམར་ཁ་རྐྱང་ངེད་ཀྱི་སྒྲུང་གཅིག་གཅིག་གཅིག་བྱས་ནས་བརྙན་ཐུང་འདི་འདྲའི་བཏང་ཡ་འགྲོ་བྱས། གཟའ་ལྷག་པ་ལ་vocabulary day། མིང་ཚིག་ཕྱུག་ཏུ་བཏང་ཡ། མིང་ཚིག་རང་དམིགས་སུ་བཀར་ནས་མིང་ཚིག་10། མིང་ཚིག་15བྱས་ནས་ང་ཚོ་གི་འཛིན་གྲྭ་ཨེ་འདྲའི་འགྲོ་བྱས་ནས་བརྙན་ཐུང་བཏང་ཡ་གི་ད་ངེད་ཀྱི་འཆར་གཞི་འདི་འདྲའི་འགྲོ་བྱས་ཡོད་དེ་ར། འཆར་གཞི་འདི་གི་ངས་ག་རེ་བྱས་ནས་ལབ་ཡོད་ཞུས་པ་ཡིན་ན། ད་ལྷན་རྒྱས་ཚོ་ང་ཚོ་མཉམ་དུ་ལ་ཨིན་ཇི་མུ་མཐུད་ནས་སྦྱང་མཁན་འགྲོ་བྱས་པ་ཡིན་ན། སོ་སོ་གི་དེབ་འགྲོ་ཅིག་བསྣམས་ནས་སྦྱང་གི་ཡོད་པ་དང་། ཡང་ན་ཡང་མཆན་འགྲོ་ཅིག་སོ་སོ་ཟུར་ལ་ཁ་པར་དང་ག་པར་ཡིན་པ་ཡིན་ནའི་བཀོད་ཀྱི་ཡོད་པ་ཡིན་ན། ཅིག་འཆར་གཞི་བཏིང་སྟངས་ལ་ལྷན་རྒྱས་ཚོ་ལ་ཕན་ཐོགས་ཀྱི་མེད་ན་འགྲོ་བསམ་ནས་ངས་འདུག་སེ་བཤད་དེ་ཡོད་དེ་ར། གཞན་པ་དང་ང་རང་གིས་ཅིག་བྱས་བཞག་ན་ཡང་འགྲིག་དེ་ཡོད་ར། གཟའ་ཕུར་བུ་ལ་ང་ཚོ་གི་ག་རེ་ཆགས་བསྡད་ཡོད་ལབ་ན། Speaking practice ར། སྐད་རྒྱག་པའི་practice། ལྷན་རྒྱས་ཚོ་གིས་ཅིག་དྲན་གྱི་ཡོད་པ་ཡིན་ན། ངེད་ཀྱིས་དེ་འདྲའི་བརྙན་ཐུང་གཉིས་གསུམ་ཅིག་བཏང་མྱོང་ཡོད་ར། ངེད་ཀྱིས་དང་པོ་ངེད་ཀྱིས་ལྷན་རྒྱས་ཚོ་ལ་ཁ་ནས་ཕར་How are you འདྲ་ཞིག་ལབ་པ་རེད་ཅེ་ན། ལྷན་རྒྱས་ཚོ་གིས་ཚུར་ལ་འདི་སྒང་ལ་ལན་ག་རེ་རྒྱག་དགོས་ཡོད་རེད་ལབ་ཅིག་ངས་བར་ལ་འདུག་སེ་བཤད་བྱས། ཨ་ནི་འདི་འདྲའི་བྱས་ནས་conversation བྱས་བྱས། ཡང་ངེད་ཀྱིས་འདི་རྗེས་ལ་ཕར་དགུ་བཅུ་ལོག་ནས་ལྷན་རྒྱས་ཚོ་གིས་དྲི་བ་དྲིས་ཡ་དེ་ཚུར་ག་རེ་ལབ་དགོས་ཡོད་དེ་screen སྒང་བཞག་ལན་འདི་ང་རང་གིས་རྒྱག་ཡ། ད་འདི་speaking practice བྱས་བྱས་ཡོད་ར། ཨིན་ཇི་ག་ཚོད་མོ་ག་ཚོད་སྦྱང་། བརྡ་སྤྲོད་ཀྱི་འགྲོ་སྟངས་དང་ཚིག་ག་ཚོད་ཕྱུག་རུ་བཏང་ནས་མཐའ་མ་དེ་ལ་ང་ཚོ་བེད་སྤྱོད་བྱས་ཏེ་ཁ་ནས་བཤད་དགོས་ཡོད་རོ། བྲིས་ཡ་ད་ང་ཚོ་ད་འདོད་ཡོང་གི་འདུག་ཨ་ར། ཁ་ནས་ཞེ་དྲག་བཤད་ཐུབ་མི་འདུག་བྱས་ཙང་འདི་ངེད་ཀྱི་སི་པི་ཀིང་པྲེག་ཊིས་དེ་ང་ཚོ་ཚང་མ་ཅིག་ཁ་ཨིན་ཇི་སྐད་སྦྱར་དུས་ཙམ་པ་ལ་མ་སལ་དེ་གའི་ཚང་མ་བདེ་བོ་བྱ་ཡ་ཆེད་དུ་ལ་འདུག་སེ་འགྲོ་བྱས་ནས་ངེད་ཀྱི་མུ་མཐུད་ནས་གཟའ་ལྷག་ཕུར་བུ་ག་དུས་ཡིན་ན་ཡང་སི་པི་ཀིང་པྲེག་ཊིས་ཆགས་ཀྱི་རེད་ལབ་ནས་ཞུ་ཡ་ཡིན་དེ་ར། ཨ་ནི་ཕ་རའི་ཌེ་དེ་ལ་ག་རེ་ཆགས་བསྡད་ཡོད་ལབ་ན། Essential English Grammar། ང་ཚོ་གི་བརྡ་སྤྲོད་སློབ་ཚན་ཞིག་འགྲོ་གི་ཡོད་རེད་བ། དེ་ག་དུས་ཡིན་པ་ཡིན་ན་ད་ནམ་རྒྱུན་གཟའ་སྤེན་པ་ལ་བཏང་གི་ཡོད་རེད་བ། ད་དེ་གཟའ་པ་སངས་ལ་བཏང་ཡ་འདྲ་བོ་ཞིག་བྱས་ཡིན་དེ་རེད་བ། གཟའ་པ་སངས་ཁ་རྐྱང་ང་ཚོ་གི་དེ་སྔོན་ལ་སློབ་ཚན་20་རེ་གཅིག་ཚར་ཚར་རེད་བ། ཀློག་དེབ་འདི་རེད། འདི་ཀློག་དེབ་འདི་རེད་བ། འདི་ནི་སློབ་ཚན་མང་པོ་ཅིག་ཚར་ཚར་རེད་བ། ད་ག་བ་ལ་སླེབས་ཡོད་པ་ཡིན་ན་ཡང་མུ་མཐུད་ནས་ང་ཚོ་གི་ག་རེ་བྱེད་ཀྱི་ལབ་པ་རེད་ཅེ་ན། ཨ་ནི་ང་ཚོ་གི་ད་གཟའ་པ་སངས་ཁ་རྐྱང་ལ་སླེབས་རེད། ཨ་ནི་གཟའ་སྤེན་པ་དང་ཉི་མ་གཉིས་ལྷན་རྒྱས་ཚོ་ཡང་གུང་སེང་བྱས། ང་ཡང་གུང་སེང་འདུག་སེ་འགྲོ་བཞིན་ཡིན་ལབ་ཞུ་ཡ་ཡིན། ད་འདི་ངེད་ཀྱི་ད་ལྟ་བར་དུ་ག་རེ་བྱེད་ཡིན་ལབ་ཞིག་ད་འཆར་གཞི་ག་འདྲ་ཡོད། འདི་ད་འདི་ལོ་འདི་ལ་ད་ང་ཡིན་གཅིག་བྱེད་ཐུབ་པ་འགྲོ་བྱེད་ཀྱི་ཡིན་འདིར་བ། ད་དང་པོ་ནས་འདུག་སེ་ནས་བཤད་བཤད་ན་འོ་ད་ངས་ལབ་ཚར་ཡིན། ད་ང་བྱེད་དགོས་ཡོད་རེད་ལབ་ཀྱི་འགན་དེ་ཅིག་ལས་རོ་ཤི་མ་མཚམས་མཚམས་ང་ཚོ་གི་ང་ད་སོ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 ་བྱེད་ཀྱི་ཡོད་དུས་ཙམ་པ་ལ་དཀའ་ངལ་མེད་དུས་ཙམ་པ་ལ་ཉོབ་སྣང་འགྲོ་ཞིག་ད་བཞག་ཤོག་ལབ་ཆགས་འགྲོ་གི་འདུག་ཨ་ར། བྱས་ཙང་ད་བརྙན་ཐུང་ཡག་པོ་བྱས་ནས་བཏང་ཡ་གི་ང་རང་གི་འབད་བརྩོན་བྱེད་ཀྱི་ཡིན། ད་འབད་བརྩོན་ལབ་ན་ཡང་བྱེད་ཐུབ་པ་བྱས་ཡིན་འདིར་བ། ཨ་ནི་ལྷན་རྒྱས་ཚོས་ཀྱིས་འདུག་སེ་བྱས་ནས་ང་ཚོ་མཉམ་དུ་ལ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་ཞུ་ཡ་ཡིན། ད་མ་ཕེབས་སྔོན་ལ་བརྙན་ཐུང་འདུག་སེ་བྱས་ནས་ད་བཞག་གི་ཡིན་འདིར་བ། ཡིན་ན་ཡང་མ་ཕེབས་སྔོན་ལ་ལྷན་རྒྱས་ཚོ་གིས་ད་ལྟ་བར་དུ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨིན་སི་ཊ་གྷ་རམ་ཐོག་ལ་ཡང་ཕོ་ལོ་གནང་རྒྱུ་མེད་པ་ཡིན་ན་ཕ་གི་ལ་ཡང་ངེད་ཀྱི་བརྙན་ཐུང་ཐུང་ཐུང་རིལ་སི་ར་བརྒྱུད་ནས་ངེད་ཀྱིས་འདི་ཨིན་ཇི་བོད་སྐད་ཐོག་ནས་ལབ་ཀྱི་ཡོད་རེད། ལྷན་རྒྱས་ཚོ་གིས་ངེད་ཀྱི་པྲོ་ཕའིལ་ལ་ཅིག་ཕེབས་གཟིགས་ནས་གལ་སྲིད་གནང་བ་འདྲ་བ་རེ་བྱས་ན་ཕོ་ལོ་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ཡིན་གཅིག་ངོ་དེབ་ཐོག་ལ་ཕེབས་ནས་ངེད་ཀྱི་ཨིན་ཇི་བརྡ་སྤྲོད་འཛིན་གྲྭ་དང་སྒྲུང་གི་ཐོག་ནས་ཨིན་ཇི་སྦྱང་ཡ་གི་འཛིན་གྲྭ་དེ་ག་འདྲ་ཡིན་པ་ག་རེ་ཡིན་པ་ལབ་དེ་གའི་ཚང་མ་ཅིག་མཁྱེན་འདོད་ཡོད་པ་ནི་ཡིན་གཅིག་བརྙན་ཐུང་ངོ་དེབ་ཐོག་ལ་ཤར་ཡོད། ཁམས་པ་ནག་མོ་ལབ་ནས་ཡོད་རེད་བ། དེ་ཅིག་གཟིགས་ནས་ཨ་ནི་འཛུལ་ཞུགས་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ར་བྱས་ནས་བཞག་གི་ཡིན། ཨ་ནི་སང་ཉིན་ལྷན་རྒྱས་ཚོ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།